ཡ། ད་དེ་སྒོ་རྒྱག་རྫོགས་ཀྱི་དེ་ཡ་ཨམ་ཅི་སྟེར་ཁོ་ངོ་མའི་སྐད་ཆ་དེ་རྒྱུ་ཆད་ཀྱི་མི་ད་ཆ་བྱམས་བྱམས་འདྲ། དུ་བ་ས་ད་ལ། ད་མོ་དོ། ངེད་གཉིས་བུ་མོ་ཕ་ཡི་ཚོ་ཡི་ད་དུ་ཚོ་ཇི་ཆི་རྩ་མེད་ནི། ཧ་ལ། དོ་གེ་བུ་ཆུ་ད་ངོ་མི་བཞི་དོན་ཅན་ནོ། ལུས་བཞི་དོན་ལ། གུ་ཁ་ཨ་སུ་ཐུ་བཞི་ཡོད་དུ་མི་བཞི་ནམ་བཞི་གི་རེད། དུ་ད་མོ་ཆོ་དོ་རེ་མེད། བུ་མོ་ཡ་ཆད་ནི་ན་ཙེ་གི་ནི་ཆོ་སྐད་ཆ་དེ་བ་ཡག་པོ་ཤུ། ང་དུ་སི་ཁྲི་དོ་ཡི་ཙེ་འགྲོ། མ་ནི། ཨོ་རེ་ཡ་ཡ་ད་ངས་དུ་བུ་མོ་སྐད་ཆ་སི་ཡོང་། མ་ག་ཡིན་འགྲོ། མ་ག། མ་ག་ཡིན་འགྲོ། ཨ་མ་ཨ། ཨ་མའི་མ་ག་ཁྱོད་སྐད་ཆ་བཤད་རྒྱུ་དོ་རེད། ཨོ་ཅི་བཤད་རྒྱུ་ལེ། དུ་དོ་རེ་མེད་སྒོ་ཅོག་ངའི་ཚུ་ཙེབ་ད་མ་ག། དུ། དུ་མེད་ཕ་ཁོ་གཉིས་སྐད་ཆ་ནི་ག་ཡ་དེ་དུ་སྒོ་ཅོག་ཨོ་ཁྱོད་པི་ཙོམ་ཙེབ་ད། དུ་ཕ་ངི་གཉིས་ཁ་ལུ་པི་ཏོ་ལེ་མ་ག། ཨ་ཙི་ཨ་མ་ང་གི་ཛོ་དུ་ཁ་ལུ་པི་ཏོ་ལེ་ར་གི་ཛོ་དུ་རི་ཛོ་ལེ་སུ་ད་ལེ་རེ། ང་ཅུ་མོ་ལེ་ཤེར་དུ། དུ་མ་ག་ང་གི་ཛོ་དུ། ཨ་མའི་ལུས་ཤེས་ནི་དེ་དུ། དུ་མེ་མ་རི་རི་ཅིག་གི་སྒོ་ཅོག་བུ་དུ་ག་ཡེ། སྒོ་ཅོག་བུ་དུ་མེ། ཨོ་ཁ་ངོ་དེ་ཤ་ཚ་ཞི་བཟོ་གོ་གི་དེ་ཅིར་ཤ་ཚ་ཞི་དུ། ཁ་ངོ་ཤ་ཚ་མ་ཚ་ཆེ་འོ་ནི་མི་ཚེ་དུ་ནམ་བུ་དུ་ཨོང་དོ་གུ་དུ་ན་འདྲ་ལོག་འགྲོ་དུ། མི་ཚེ་དུ་ནམ་བུ་དུ་ཨོང་དོ་གུ་དུ་ན་འདྲ་ལོག་འགྲོ་དུ། ང་དེ་མི་དགའ་ཞིང་ང་འགྲོ་རྒྱུ་མི་ཤ་སོ་ན་མགོ་ཅོག་ཚོ་འགྲོ་རྒྱུ་མི་ང་། ངའི་ཟས་ནི་མ་རི་རི་ཅིག་དང་མི་ཤ་ཉེ་སོང་། མ་རི་རི་ཅིག་ངེད་གཉིས་བཙན་དོན་འགྲོ་ཤེས་དགོས་ན་རི་རྒྱལ་ལྷུན་པོ་ནི་རེད་འདུག་མ་རི་རི་ཅིག་ངེད་གཉིས་བཙན་དོན་འགྲོ་ཤེས་དགོས་ན་རི་རྒྱལ་ལྷུན་པོ་ནི་རེད་འདུག་གེའོ་མ་ག་དུ་མེད་ཁྱི་ཚོ་གི་རེད་མ་རི་རི་ཅིག་ཚོ་དུ་ན་མ་དེ་ཕོ་བཞེའོ་མ་ནོ། མ་རི་རི་ཅིག་ཚོ་ན་མ་དེ་འོ་ས་མི་འདྲ། ཨོ་མ་ག་ན་མ་འོ་ན་ང་འདུག་མེད་དགའ་རོགས་འདྲེ་དེ་རྫོགས་དེ་མོ། དེ་ནི། ཨོ་རེད་དུ་རྫས་མ་ག་དེ་ནི་དུ་ཆོ་ད་མ་རི་རི་ཅིག་ཁ་པར་རྒྱོབ་དེ་འདྲ་དུ་རུ་དེ་རྫོགས་ད་ཚུ་ཆད་ནོ་ཡིན། སྐད་ཆ་དེ་ཡག་པོ་ཤོད་ཀྱི་མ་ག་ཨོ། ཡ་ཡ་མ་དེ་ནི་ང་ད་ཁ་པར་རྒྱག་གི་མ་རི་རི་ཅིག་ཡ་ཡ་མ་ག་དེ་ནི་ད་ཆོ་སྐད་ཆ་དེ་ཡག་པོ་ཤོད། ཨ་མ་ད་དོ་པོ་ཀོ་ར་སི་ཅན་འགྲོ་གོ། ཡ་ཡ་ཨ་མ་ཡོ། 抖音。